དེ་ཆ་ག་བཞི་དུ་བུ་ཚོང་བསམ་ད་ཀུན་ནི་མ་སོང་ཟུ་གོ། དེ་ཡིན་ན། འགའ་ཞིག་བདག་ལ་མི་སྙན་སྣ་ཚོགས་པ། སྟོང་གསུམ་ཁྱབ་པར་སྒྲོག་པར་བྱེད་ན་ཡང་། བྱམས་པའི་སེམས་ཀྱིས་སླར་ཡང་དེ་ཉིད་ཀྱི། ཡོན་ཏན་བརྗོད་པ་རྒྱལ་སྲས་ལག་ལེན་ཡིན། ད་དག་གསུངས་ནི་རེད། དག་མྱི་འགའ་ཞིག་གིས་བདག་ལ་མི་སྙན་པ་ང་ཞིག་གིས་དག་ད་འཇིག་རྟེན་ཆོས་བརྒྱད་དུ་བྲིས་ཁྱེར་འོང་དུས་དེ་ནི་དག་ད་དག་སུ་དང་སུ་གིས་ན་ད་ནི་འཇིག་རྟེན་པ་ཟིག་ཡིན་ཚར་དུས་དེ། ད་རང་ལ་ནི་དེ་འཕྲོ་དག་རྙེད་པ་ཡོད་ན་འདོད་ནི་རེད། དག་རྒྱུ་ལོངས་སྤྱོད་དེ་འཕྲོ་བདེ་བ་ཡོད་ན་འདོད་ནི་རེད། དེ་འཕྲོ་དེ་ནི། སྙན་པ་ཟིག་གིས་ད་ཧ་ར་དག་རྒྱང་རིང་བོ་ལ་དག་བཀྱག་སོང་ནི་ཅན་པོ་དེ་རེད། དེ་ཡོད་ན་འདོད་ནི་རེད། དེ་འཕྲོ་བསྟོད་པ་ཟིག་གིས་ད་ཟུར་གི་ཡར་འོ་ད་ཁྱོད་འདྲ་ཟིག་ཅི་ཡང་མ་ཁུབ་ཟིག་ཁྱེར་འོང་ད་ནི་མྱི་སྡུག་པོ་ཆེ་གི་དག་ཟུར་གི་བསྟོད་པ་ཡེ་ཁ་ཡེ་ཁྱེར་འོང་དོན་གོ་མ་ར་དག་མྱི་ཟིག་དག་ངོ་མི་ངོ་མ་ར་གཡུག་བསམ་ན་དག་བསྟོད་པ་ཡེ་དགོས་འདྲེ། དག་མྱི་དག་ཁྱད་པར་དུ་མྱི་སྡུག་པོ་ཁུར་གེ་དག་རང་ཚུགས་མི་ཟིན་ནི་དེ་མོ་ཟིག་དེ་ཡིན་ན། ཟུར་ན་འོ་ནི་ཆེ་གི་དག་བསྟོད་དེ་ད་ཁྱོད་སྐྱག་སྐྱེ་ཙི་ཐུ་བ་གི་ཁྱོད་འདྲ་ཟིག་དག་ཤི་གི་མ་ཁུབ་ཟིག་དེ། དེ་འཕྲོ་ཁུར་གི་ཡིན་སྣང་སྐྱེ་ཡི་ཁྱེར་འོང་ད་ནི་བྱ་བ་ཚད་ལས་བརྒལ་བ་ཏག་ཏག་ལས་ཡི་ཁྱེར་འོང་ད་ནི། དེ་ཡིན་འགྲོ་ནི་སྨད་པ་ཡིན་ཟིག་གི་ཅིག་ཅིག་སྐྱོན་ནི་མ་རེད། སྨད་པ་ཡིན་ན་ཡར་རྒྱས་འགྱོ་སྐྱེད་ཨ་ཙི་ཡོད་ནི་རེད། དག་ཆེ་ས་ནས་ཡང་དག་ཡོད་རེད། དག་ད་དེ་སྨད་པ་ཡེ་ས་ཁྱད་པར་ཡོད། སྨད་པ་ཡེ་ས་ལ་ལ་ཟིག་སྡུག་པོ་ཟིག་སྨད་པ་ཡིན་ན་ཡང་དག་ཅིག་སྨད་པ་ཨ་ཁྱོག་མི་ཤེས་ནི་མི་དག་ཁྱོག་ནི་ཟིག་སྨད་པ་ཡིན་ན་ཁུར་གི་སྨད་པ་ཡིན་ཤེས་ཡིན་གི་དེའི་ནང་ནས་ནི་རང་གི་འདང་རྒྱབ་བའི་ཁྱེར་འོང་རང་གི་རང་བཅུ་ཡི་ཁྱེར་འོང་དག་དེ་ཡར་རྒྱས་བུ་འགྱོ་ནི་རེད། བསྟོད་པ་ཡི་དུས་དེ་དག་མྱི་སྡུག་པོ་ཟིག་བསྟོད་པ་ཡིན་ན། བཟང་ང་ཟིག་བསྟོད་པ་ཡིན་ན་ད་ཅིག་དྲག་རྒྱུ་རེད། ད་ནི་དག་སྡུག་པོ་ཟིག་བསྟོད་པ་ཡི་དུས་དེ་དག་ད་དག་མར་མ་ཁ་བླ་མ་ཡིན་ན་འདྲ་གི་འོ་དེ་འདྲ་བ་ཟིག་གི་ནི་དག་ད་རེས་འཛམ་བུ་གླིང་གི་ཆབ་སྲིད་པ་ཡིན་ན་ལྟོས་ད་རེད་ཨ། དག་རླབས་ཆེན་གི་ཅིག་རྒྱལ་ཁབ་འཛམ་བུ་གླིང་ན་དེ་བས་ཐུ་མེད་ཟེར་འོ་ནི་ཆ་ག་ཚོ། མྱི་སྡུག་པོ་ཆ་ག་དག་ད་རེས་དག་གཙོ་བོ་ཧོ་ན་བ་དག་དེའི་ཟུར་གི་རྩ་གི་ཚོ་ཁ་ཤས་གི་དག་ཡར་དག་ཁྱོད་འདྲ་ཟིག་མ་སྐུབ་ཟིག་དུས་ད་དག་མགོ་མཇུག་ཐར་རྒྱུ་རེད། ཅིག་ཅིག་མེད་པ་ཟིག་དག་སྔར་ཡང་ལོག་འདྲེ་ད་ཡང་ལོག་མ་འོངས་པ་ལ་ཡང་དེ་མོ་ཟིག་ཡིན་ནི་རེད། དེའི་ཕྱིར་ན་དག་ད་རེས་དེ་བསྟོད་པ་དག་ཧ་ཅང་གི་གནོད་པ་སྐྱེལ་སྐྱེལ་ཟིག་ཡིན་ནི་རེད། ད་ཡིན་མ་ཡིན་མ་ངར་ཆ་ག་དགའ་ས་དེ་དེ་དགའ་འདྲེ་སོ་སོ་སྐྱེ་བོ་ཟིག་གི་དག་རེད། དེ་མོ་ཟིག་རེད་ནི་དག་ད་འདི་སྙན་པ་ཟིག་གི་དག་སྙན་གྲགས་རེད། དག་སྙན་གྲགས་དག་ད་མི་སྙན་སྣ་ཚོགས་པ། སྟོང་གསུམ་ཁྱབ་པར་སྒྲོག་པར་བྱེད་ན་ཡང་ནམ། བྱམས་པའི་སེམས་ཀྱིས་སླར་ཡང་དེ་ཉིད་ཀྱི། ཡོན་ཏན་བརྗོད་པ་ད་དེ་ལ་མཉམ་བྱམས་སྙིང་རྗེའི་སྒོ་ནས་ནི་དེའི་ཡོན་ཏན་བརྗོད་དགོས་གསུངས་རེད། ད་ནི་ད་ཡོན་ཏན་ཚུལ་དུ་བརྗོད་མ་ཐུབ་ན་ད་ནི་དག་གཞན་གྱི་ནི་ཅིག་མི་སྙན་པ་ཟིག་དག་བསྒྲགས་གི་དེ་རིགས་ཡོད་ད་ནི་ཡིན་ན། དེ་ལ་ས་ས་ཞིག་གི་དག་ལན་རྒྱག་གི་ན་ནི་དག་དེ་ལ་ས་ས་ཞིག་གི་དག་དགག་བཞག་སྤང་སེམས་ཡི་ཆགས་སྡང་མང་བོ་སྤེལ། ད་དེ་མོ་དེ་རྩ་བ་ནས་དོན་དག་ཅིག་ཅིག་འོང་ནི་མ་རེད། དག་དེ་རིགས་ཡིན་རྒྱུ་མི་ཉན། མི་ཆེ་གེ་ད་ནི་དེ་སྔ་མ་སྔ་མ་ནས་དེ་བཤད་རེད། དག་ད་ཡང་དེ་རེད། མ་འོངས་པ་ལ་ཡང་དེ་དང་འདྲ་འདྲ་རེད། དག་བསྟོད་པ་དེ་སྨད་པ་ཡིན་ནི་ཡོད་ན་དག་ཐོག་དང་པོ་སྔ་མ་ནས་བཤད་ཡོད། ད་དག་མི་ཆེ་གེ་བླ་རུང་སྒར་ཕྱི་ལ་སྨད་པ་རྒྱག་འོང་ནི་ཡིན་ན་འདྲ། མྱི་སྒེར་ལ་སྨད་པ་རྒྱག་འོང་ནི་ཡིན་ན་འདྲ། གཞན་གྱི་སྨད་པ་རྒྱག་འོང་ན་ཐོག་དང་པོ་རྣམ་རྟོག་གི་འཆར་སྒོ་དང་པོ་དེ་ཞིག་ཟིན་ན་དག་དེ་ངོ་མ་བོ་ཨེ་ཡག་གི་དེ་སྐྱོན་འདི་ང་ཨེ་ཡག་གི་མ་ཡག་གི་དེ་རང་གི་རང་ལ་རྟོག་དགོས་འདྲི། དག་རྟོག་ནས་དག་སྐྱོན་འདི་ཡོད་ན་དག་ད་གཞན་གྱི་ནི་དག་རང་གི་མ་གོ་ནོ་གཞན་གྱི་དག་སྐྱོན་བརྗོད་བྱུང་ནི་རེད་ནི་དག་བཀའ་དྲིན་ཆེ་ནི་རེད། དག་བླ་མ་ཟིག་དེ་ཡིན་ན་ང་ཞིག་གི་མཚང་ཐོག་ལ་རྒོལ་བ་གདམས་ངག་གི་མཆོག་ཟེར་ནི་རེད། དག་དེ་ཡིན་ཟིག་གི་ནི་དག་ད་གཞན་ང་རང་གི་རང་གི་སྐྱོན་མ་གོ་ནི་དེ་ནི་ཀྱེ་ད་ཁ་དྲོ་བཀའ་དྲིན་ཆེ་བསམ་དགོས་འདྲི། ཅིག་གི་དེ་རིང་མྱི་མང་ཟིག་གི་ནང་ཡག་ཡག་ཟིག་དག་འགྱོ་བོ་དེ་དེ། ཨ་ལས་ཁྱོད་སྣར་སྒོ་ན་སྣབས་ཁུ་ཅི་ཟིག་གི་ཡག་ཁོ་ཟེར་བཞག་ན། དེ་ཁ་དྲོ་ཟེར་དགོས་བ་ནི་མི་དག་ཨ་ལས་ཁྱོད་ཅིག་དག་ང་དེ་སོ་ཟེར་ཅན་པོ་ཟེར་རེད། ངི་སྣར་སྒོ་ན་སྣབས་འགོས་མེད། ཁྱོད་སྣར་སྒོ་ན་ཡོད་རྒྱུ་རེད། དེ་ཟེར་ཁ་ཡིན་ན་དོན་དག་མེད་གི་ཡིན་ན་དག་དེ་ཡིན་ན། དེའི་ཐ་ཚོད་ན་དག་སྣར་སྒོ་ན་ངི་སྣབས་འགོས་ན་མགྱོགས་རྣམ་པའི་དག་ཧ་དེ་དག་རུམ་ན་ཤོག་ཡོད་ན་འདྲ་མི་བཅོ་རྒྱུ་དྲི་མེད་ན་རྣམ་པའི་འདི་རིགས་ཧར་དག་རེད། ཕྱིར་སྟོན་དགོས་ཀྱི་རེད་ར། ཨོ་ཡ། དེ་ཡིན་ཟིག་གི་ནི་དག་དེ་འདྲ་བོ་དག་དགོས་ནི་རེད་ཟེར། དེའི་ཕྱིར་ན་ནི་དག་ད་དེ་ཡིན་ཟིག་གི་ནི་གཞན་གྱི་ཡོན་ཏན་བརྗོད་དགོས་འདྲི། ད་ཡོན་ཏན་ཚུལ་བརྗོད་མ་གཏོང་ན་ད་ནི་ད། མདོར་ན་དག་དེ་དག་དགག་བཞག་སྣ་ཚོགས་ཆགས་སྡང་རྨོངས་མི་སྤེལ་རེ་ཁྱེར་འོང་། ད་དང་པོ་དེ་རང་དག་དེ་སྐྱོན་ཡོད་མི་ཡོད་ལྟ་རྒྱུ། ད་དེ་འདྲ་དེ་དག་གཉིས་པ་ཅང་མ་འོ་ཙི་གི་ད་བཏང་སྙོམས་མ་བཞག་བཞག་ན་ཡོད་ན་རང་གི་བཅུ་མེད་ན། བཏང་སྙོམས་མ་དག་བཞག་བཞག་ན་ནི་དག་ཆོག་ནི་རེད། དག་རེད། དེ་མོ་རེད། དག་དེའི་ཕྱིར་ན། འཛམ་བུ་གླིང་གི་ནི་དག་ད་རེས་དེ་དམངས་གཙོ་གི་རྒྱལ་ཁབ་ཀྱི་སྲིད་གཞུང་ཡོངས་སུ་རྫོགས་པ་དེ་ལ་ཚོ་དག་ཟུར་དུ་ན་དག་ད་རེས་ངོ་རྒོལ་ཡེད་ནི་གི་ཚོགས་པ་ཟིག་ཡོད་རེད། དེ་ཡིན་གཅིག་མིན་གཅིག་ཡོད་དགོས་ནི་ཟིག་ཡིན་ནི་རེད། ནི་མི་དེ་མ་འོ་དེ་ཁི་སང་སྣར་ལྡན་འགྱོ་ནི་རེད། དག་རེད། དག་དེ་འདྲ་བོ་ཟིག་གི་ནི་མྱི་ཟིག་ཡིན་ན་དེ་དང་འདྲ་ར་དེ་ཟུར་ན་དེ་སྐྱོན་བརྗོད་གི་འདུག་ནི་ཟིག་ཡོད་ན་སྐྱག་ཡོང་སྐྱིད་གི་དག་ཕན་ཐོགས་ཆེ་ནི་རེད། དག་རེད། ནི་མི་དག་ཟུར་ན་ཡོད་ནི་ཡོངས་རྫོགས་ནི་དག་ད་ཡར་བསྟོད་པ་ཏག་ཏག་ཅིག་སྡོད་ད་དག་དེ་མ་ཁ་ཤི་ནི་རང་ངམ་ངམ་ཤུགས་ནས་དོང་ནང་ལྷུང་སྐྱིད་ངོ་མ་འོ་དེ། དེ་ཡིན་ནི་རེད། དག་རེད། དག་དོང་ཁ་ལ་འབུད་སྐྱིད་ཅན་པོ་དེ་དག་སྨད་པ་ཡིན་ནི་རེད། དག་དོང་བཞི་བ་ལྷུང་སྐྱིད་ཅན་པོ་དེ་བསྟོད་པ་ཡིན་ནི་རེད། ནི་དེའི་ཕྱིར་ན་དེ་མོ་བོ་ནི་རྒྱུ་མཚན་གནས་ཚུལ་ཤེས་པ་ཞིག་གི་ཁྱེར་འོང་ད་ནི་དེ་ཡིན་ན་ངར་ཞིག་གི་སྒེར་ལ་ཡང་དག་ད་ང་ཞིག་ག་སྒེར་བཤད་དག་ཟེར་འོང་ན་འདྲ། དག་ཅིག་སྒེར་རབ་ཟེར་འོང་ན་དེ་མོ་དེ་ཟེར་ནི་དྲ་ཐོག་ད་དེ་མོ་ན་དེ་ཤ་ཚ་ནི་མ་རེད། རེད། ཅིག་ཅིག་ཟིག་དེ་གི་སྐྱོན་ཡོད་ནི་མ་རེད། དེ་གི་དེ་ལ་ཅིག་ཅིག་ཟེར་དགོས་མ་ཁྱོད་དེ་གི་ང་ཅག་ག་བསྟོད་པ་བརྒྱབ་ནོ་བཟང་སྨད་པ་བརྒྱབ་ནོ་བཟང་གི་ཟེར་དགོས་ནི་མ་ངན་གི་ཟེར་དགོས་ནི་མ་རེད། དེ་གི་དེའི་ནང་གི་སྡེ་པ་ཆ་གི་ཟེར་གྱི་དེ་ཨེ་བདེན་མི་བདེན་དེ་ད་བདེན་ན་བསྒྱུར་བཅོས་རྒྱག་དེ་གི་ངར་ཞིག་གི་ཆ་གི་དེ་གི་ཆ་དོ་ཆུང་དོ་གི་ཀྱང་བརྒྱ་ཆ་བརྒྱ་ཚོ་ཅང་དེ་གི་རྒྱག་ག་དོ་མི་ཤེས། ད་ནི་ད་དོ་རུང་མ་དོ་རུང་། ཅང་མན་ན་ཅིག་རང་གཞན་པ་ཆ་གི་དེ་གི་ཡང་མིན་ན་ཁུར་གི་མ་གོ་ན་ཡང་མིན་ན་ཅིག་ཆགས་སྡང་གི་སྐད་ཆ་ཟིག་ས་ག་བསམ་ན་ད་བཞག་བཞག་ན་ཉན་རེད། དེ་གི་དེ་ཅང་དེ་གི་ལན་རྒྱག་གི་འདུག་དགོས་དོན་ཡོད་མ་རེད། དེ་རེད་ནི་དེ་གི་དེ་ལག་ལེན་གི་ཐོག་ནས་དེ་གི་ཡ་ཧ་ཟིག་ཡོང་དགོས་རེད། ད་དེ་རྒྱུ་མཚན་ཟིག་ད་སུ་ཡིན་ན་དེ་མོ་ཟིག་ཟེར་ལོས་ཤེས་ད། ད་དེ་ཡིན་ཟིག་གི་དེ་གི་སྟོང་གསུམ་ཁྱབ་པར་སྒྲོག་པར་བྱེད་ན་དེ་གི་བྱམས་པའི་སེམས་ཀྱིས་དེ་གི་སླར་ཡང་དེ་ཉིད་ཀྱི་ཡོན་ཏན་བརྗོད་པ། ད་དེ་རྒྱལ་སྲས་བྱང་ཆུབ་སེམས་དཔའ་ཟེར་ན། དེར་དགོས་ནི་རེད། ད་ནི་དེ་གི་ད་དེ་མ་ཡོང་ན་དེ་གི་ཅང་མ་བརྫིས་ཡི་དེ་གི་བསྡད་ན་དེ་ཚོ་རྣམ་པའི་དེ་གི་ཉམས་ལེན་ཟིག་མིན་གྱི་མ་ཁ་དེ་ཚོ་ཡང་ཉམས་ལེན་ཟིག་རེད། དེ་ནས་དེ་རྣམ་པ་ཐམས་ཅད་པོ་དེ་གི་ཐུགས་འཛིན་དགོས་འདྲེ་ནི་མི་དེ་གི་དེང་སང་དེ་གི་དྲ་ཐོག་ནས་ཅིག་བརྫིས་བསྡད་ནོ་དེ་ཅིག་ཅིག་ཟིག་དེ་གི་ད་གནད་དོན་ཟིག་ཡིན་ནི་མ་རེད། དེ་མི་ཟེར་ས་ཅིག་མདོར་ན་ཁྱེར་གི་ཀྱག་ཀྱིང་གི་ཀྱག་ཅིག་མེད་ཚ་སག་ཅིག་གི་མི་གོ་ཅིག་མྱི་ཟིག་ཡིན་ན་ཅང་ཟེར་ནི་ཅིག་ཡོད་རྒྱུ་མ་རེད། དེ་གི་ནི་མི་ཅིག་ཁི་ཅིག་ཟིག་གོ་ཡི་ཁྱེར་འོང་དུས་དེ་གི་དེ་ཅིག་ཟེར་ནི་ཟིག་ཡོད་ནི་རེད། དེ་གི་ད་ཁྱད་པར་དུ། ངར་ཅིག་གི་བོད་གི་ཅིག་ཁི་ཞིག་བརྫིས་ན་འདི་མོ་དུ་མི་སྐྱོང་གི། རྒྱ་གི་ནང་དུ་སོང་ན་ཧ་ལས་པ་གི་དེ་རིགས་ཁྱེར་འོང་ད་ནི་དུ་ཅིག་དགག་བཞག་འདི་ད་རིགས་དུ་འདི་དྲ་ཐོག་གི་ནི་དུ་དེ་རིགས་དུ་ད་དུ་ཆ་ག་མྱི་མང་གི་ནི་དུ་སྨད་པ་མང་བོ་ཡིས་དེ་འདྲ་དེ་མྱི་མང་བོ་ངའི་ན་ནང་བཤད་ད་ཡིན་ན་དུ་མྱི་མང་བོ་དེ་རིགས་ཁྱེར་འོང་བ་ལོང་དེ་སྣ་མི་ཁྱོག་གི་ཁྱེར་འོང་ད་ནི་དུ་དེ་ཁང་ཐོག་གི་ལྕེབ་དུ་དུག་འཐུང་དེ་རིགས་དུ་ཤི་ཐ་དུ་རེད། དུར་རྒྱུག་ཡང་མང་བོ་དེ་རིགས་ད་ཁ་སང་དེ་རིང་ཉེ་ཆར་ཡང་། དེ་མོ་ཡག་གི་དེ་གི་ཅིག་ཁི་ཞིག་རེ་ཉན་མི་ཉན་རེ་ཡིབ་ད་འདི་དེ་གཞན་པ་ཆ་གི་དེ་གི་དེ་རྣམ་པའི་དྲ་ཐོག་གི་ནི་དེ་གི་ད་ཅིག་རེ་མིག་རེ་བརྫིས་ཡི་དེ་གི་དེར་ཁྱོད་ཅིག་མ་ཉན་ཁྱོད་མིག་མ་ཉན་བརྫིས་དེ་ཕྱིར་གི་མྱི་སྨྱོ་ན་འདྲ་འདྲ་དེ་མོ་མང་བོ་དེ་དྲ་ཐོག་ན་ཡོད་ནི་རེད། དེ་ཕྱོགས་ཕྱིར་གི་དེ་ཞིག་གི་སྐོར་དུ་ཆི་ཡིན་རེ་བརྫིས་ན་དེའི་རྒྱུ་མཚན་དུ་གོ་དགོས་འགྲོ། དེ་ཆ་ག་མཁས་ན་ཙི་གེ་རྩ་བ་ནས་ཡིན་མ་རེད། འོ་དེ་ད་མཁས་ན་ཙི་གེ་དེ་གི་མྱི་སྐྱོན་ཡོད་ནི་ཆ་ག་སྐྱོན་བརྗོད་ནི་ཡིན་རྒྱུ་རེད་བརྫིས་ན་དེ་ཡིན་ནི་མ་རེད། དེ་མཁས་ན་ཙི་གེ་ཡིན་ནི་མ་རེད། ད་གཙོ་བོ་དེ་ཁུར་ཞིག་གི་སེམས་ན་མ་སྐྱིད་པ་ཨ་ཙི་དེ་ཡོད་ནོ་སྐོར་གི་མྱི་དེ་ཡིན་རེད། ཁར་དུ་ཨ་ཙི་ཟིག་མ་སྐྱིད་པའི་དུ་ཁུར་གི་སེམས་ན་མ་སྐྱིད་པ་མ་སྐྱིད་དེ་ཟླ་བོ་དེ་ཡང་ན་གཟའ་ནོག་ཡིན་མ་སྐྱིད་ནི་ཡང་མིན་ན་ཁུར་གི་ན་བའི་ད་དུ་མི་སྐྱིད་སྐྱིད་གི་རྒྱུ་མཚན་མང་ཡོད་རེད་ན། དུ་མ་སྐྱིད་དེ་ཁྱེར་འོང་དེ་དེ་དེ་འཕྲུ་དུ་ཧ་ར་དུ་གི་ད་རིག་དུ་མ་ཡིག་གི་ཐོག་ཧ་ར་དུ་གི་ཤོ་ཡི་ཆེད་དུ་ནི་དུ་གི་དེ་དུ་གི་ད་དགག་བཞག་ཡིག་དུ་གི་ད་ད་རུང་དུ་ཅིག་བཟང་འདྲ་བོ་རེད། སྡུག་བོ་ངོ་མ་བོ་དུ་གི་ད་དགའ་སྒྲིབ་སྐོར་རེད། དུ་གི་ནང་ནང་དུ་རི་མོ་ཡི་ད་མྱི་མང་གི་དྲ་བ་བརྒྱུད་གི་མྱི་མང་བོ་དུ་གི་དོན་དག་སྤུས་རྩེ་མོ་ཟིག་མེད་ནི་དུ་གི་མྱི་མང་བོ་དགའ་སྒྲིབ་དུ་གི་མྱི་མང་གི་ནང་དགའ་སྒྲིབ་བརྒྱུད་གི་བསད་ཐ་ཡིན་ན་ཡ། དེ་རིགས་ཡེ་ག་སྡུག་བོ་དེ་ཡིན་ནི་རེད། དེ་ད་རུང་དེ་ཚོ་ཅིག་བཟང་བོ་ཡིན་ནི་རེད། འདི་དེ་དགག་བཞག་མང་བོ་དེ་ཡིན་དེ་ཡེ་དེ་སྐྱོན་བརྗོད་གི་འདུག་ནོ་དེ་ཆ་ག་ད་རུང་ཅིག་འཇིགས་ཁ་བོ་འདྲ་བོ་ཡིན་རེད། དེ་དེ་ཆ་ག་དེ་ཁག་བརྩི་གི་མ་འདུག་ནི་མི་དེ་ཆ་ཁག་བརྩི་ཡི་སང་ནང་དེ་ཆ་གི་དགའ་སྒྲིག་དེ་འདྲ་དེ་སྐོར་རེད། ད་ནི་དེ་དགའ་སྒྲིག་ངི་ཆ་ག་བོ་དེ་ཡོང་ཨ་མི་རི་ཀ་འདྲ་ན་མི་བོ་མྱི་ཡིན་ན་མིན་ན་ས་གི་འདུག་གི་ད། དེ་མེད་ན་དགའ་སྒྲིག་ཡོད་ཁ་ཆ་ག་དེ་གི་དགའ་སྒྲིག་སྐོར་རེད། དེ་མྱི་མང་ནང་རྒྱུག་གི་དེ་གི་ཡེ་དེ་རེད། དེ་རིགས་ཡེ་དེ་དེ། ད་ཕྱིར་གི་དེ་ཞིག་གི་དེ་རིགས་དེ་ཅིག་དེ་ཆ་ག་མཁས་ན་ཙི་གེ་ད་དེ་ཆ་ག་བཟང་ན་ཙི་གེ་དེ་རྒྱུ་མཚན་གནས་ལུགས་ཤེས་ན་ཙི་གེ་ཅི་ག་ཡིན་ནི་མ་རེད། ད་ནི་གཙོ་བོ་ཁུར་གི་སེམས་མི་སྐྱིད་གི་ཡོད་དེ་དེ་གི་ད་དེ་ངི་ཞིག་གི་དགའ་བོ་དགའ་མོ་ཞིག་གི་དཔེ་ཟིག་ག་ད་ནི་དེ་གི་དེ་གི་ཅིག་ཚིག་ག་ཨེ་ག་ཟ་ན་རླུང་ལྕགས་རྟ་ཟེར་དེ་མོ་ཟིག་ཟེར་གི་ཟིག་ཡོད་ན་དེ་གི་དེ་ངོ་མ་བོ་ཡིན་རེད། དགའ་བོ་དགའ་མོ་ཞིག་གི་ཚིག་དཔེ་དེ་དེ་གི་ཨ་ཙི་ཟིག་ཡག་ག་རེད། དེའི་རྒྱུ་མཚན་གི་ཡིན་ནི་རེད། དེ་རིགས་ཟེར་གི་འདུག་ནི་ཡོད་རེད། དེ་གི་ད་དེ་ངི་ཞིག་གི་བོད་གི་ནང་ཚོ་དེ་ཅིག་ཡིན་མི་ཤེས། ད་ནི་དེ་གི་དེ་མོ་དེ་གི་མང་གི་རྒྱ་གི་ནང་ན་དེ་མོ་མང་ནི་རེད། དེ་གི་དེ་རིགས་ཡིན་དུས་དེ་ཡང་ད་ཞི་མོ་ལོ་ཉུང་ལོ་21ཆ་ཙིག་ཅན་ཚོ་ཁ་སང་ཁ་ཉིན་དེ་རིགས་ཡང་དེ་གི་རང་སྲོག་བཅད་ཐ་དེ་གི་ཡང་མྱི་མང་གི་དེ་རིགས་བཟླས་གི་བསྡད་དེ་དེ་གི་མ་ཉན་ནི་རེད། དེ་གི་རེད། དེ་དེ་ཅང་ཁུར་གི་མི་ཉན་ནི་ཧར་དེ་ལྡོག་དེ་གྲྭ་བ་བོ་ཧར་ཁ་རྒྱག་རྒྱག་སྐྱུར་སྟོན་དགོས་འགྲིབ་ཟིན་ན་ད་དེ་བདེན་གི་ང་ཅིག་གི་དེ་འདི་ཟུར་ཟིག་ན་དེ་ཡི་ཟླ་བོ་ནི་ཟིག་གི་ད་དེ་མོ་ཟིག་ཟིག་བསྡད་ན་མིན་དེ་ཆི་ཟིག་བསྡད་ན་ཆོག་གི། གྲྭ་སྒོ་རྒྱག་བསྡད་ན་ཆོག་འགྲིབ་ཟིན་ན་ཆོག་གི། ཅང་མ་ཉན་ནི་བསྡད་བསྡད་འགྲིབ་ཟིན་ན་ཧར་མི་ཉན་ནི་འདུག་མི་འདུག་ཟིག་ཆི་ཟིག་བསྡད་ན་ཆོག་འདྲེ། ད་ནི་ད་དེ་ཡང་མ་ཡི་ཆ་གི་སེམས་ཁམས་འདི་དེ་མོ་ཟིག་ཡིན་ནི་མ་རེད། དེ་རིགས་འདི་དེ་མྱི་མང་བོ་དེ་རིགས་ད་ནི་དེ་ད་སྔ་ཨོ་དེ་རིགས་དེ་ད་འདི་རང་སྲོག་བཅད་དེ་དེ་རིགས་ད་དེ་རྒྱལ་ཁབ་ཀྱི་ཁྲིམས་ཐག་བཅད་དེ་ད་ནི་དེ་མྱི་ལ་ལ་ཟིག་ཅིག་དེ་དེ་མོ་ཡིས་ད་དེ་དེ་མོ་ཟེར་གི་འདུག་ནི་ཆ་ག་རེད། དེ་རིགས་རེད། ད་ནི་དེ་ད་ཕྱིར་གི་དེང་སང་གི་གནས་སྐབས་དེ་དེ་མོ་ཡིན་ནི་རེད། དེ་དེའི་ཕྱིར་ན་ནི་དེ་འདི་མོ་དེ་དྲ་ཐོག་ནས་འདྲ་མི་འདྲ་ཟེར་བོ་ནི་ཆ་ག་རྩ་བ་ནས་དེ་དེ་ཆ་ག་དེ་ད་ཧར་ཞོག་ག་ཞོག་ད་དེ་དེ་དགའ་ནི་རེད། རྣམ་པ་ཐམས་ཅད་པོ་སུ་གི་ཡིན་ན་ཡང་། དེ་དག་དོ་སྣང་ཡེད་ད་མ་འགྱོ། དེ་དོ་སྣང་ཡེད་ཤེས་ཡེད་དག་ད་ཆ་ཐམས་ཅད་པོ་མི་སྐྱིད་ཅི་ཙིག་ཅི་བ་མ་དོན་དག་མེད་ནི་ཆགས་སྡང་གི་ཁ་སང་ངན་སོང་བ་འཕེན་སྐྱིད། འོ་ཅང་དེའི་ནང་ན་ཆོས་འཇིག་རྟེན་གཉིས་ཀ་དེའི་ནང་དུ་ན་དག་ཐོབ་ཡོང་ཟིག་ད་རྙེད་ཡོང་རྒྱུ་ཟིག་ཅིག་ཅི་བོ་ནི་མ་རེད། དག་རེད། དེ་རིགས་རེད་ནི་དག་དེ་དེའི་ཕྱིར་ན་རྣམ་པ་ཐམས་ཅད་པོ་དག་ སྟོང་གསུམ་ཁྱབ་པར་སྒྲོག་པར་བྱེད་ན་ཡང་། བསམ་པ་སེམས་ཀྱིས་སླར་ཡང་དེ་ཉིད་ཀྱི་ཡོན་ཏན་ཚུལ་བརྗོད་དུ་ནའང་དང་པོ་རེད། ད་ནི་དག་ད་ལྟ་ཅིག་བརྗོད་ཁ་ཡིན་ན་འདི་ཤོབ་རེད་བསམ་གྱི་ཁུར་གི་འཁྲབ་སྟོན་གཉིས་ཀ་གི་དེང་སང་ཟེར་འདྲ་དེ་ཅན་པོ་གི་ལོག་འགྱོ་ན་མི་ཤེས། དག་ད་ལྟ་ཆོས་ཚུལ་བརྗོད་མ་ཐུབ་ན་མ་ཐུབ་ན་ད་མར་ཁ་རོག་བསྡད་བསྡད་ན་ཆོག་ནི་རེད་ཟེར། དག་རེད། དག་ད་ལྟ་ད་སྔ་ཡན་ཆོད་ལན་གཅིག་ལན་གཉིས་ལན་གསུམ་གི་མི་ཚད་སྐོར་མ་མང་བ་བཤད་ཚར་ར། དེ་ཕྱིར་ན་ནི་ཆ་ག་མར་ཁ་རོག་བཞུགས་སྡོད་ད་དག་ཉན་ནི་རེད། དག་འདི་རེད། སྤྱོད་འཇུག་གི་ནང་ན་ནི་དག་འདི་གསུང་ཡ་གི་དག་སང་ནང་དེ་རིང་སྒེར་གི་ཐོག་ཅིག་བརྫིས་ཡོང་ན་སྤྱི་ཐོག་ཅིག་བརྫིས་ཡོང་ན་འདི་སྤྱོད་འཇུག་གི་དག་ལུང་ཚིག་བཞི་དུ་དག་ལུང་འདི་བློ་རེ་དྲན་ག་ཞིག་ཡིན་ད་ནི་དག་ཅང་མ་ཟི་ཡི་སྡོད་ད་སྡོད་ད་དེ་དགེ་བ་ཟིག་རེད། འོ་དེ་ད་དགེ་བ་ལོས་ཡིན། བཟོད་པའི་དེ་འདྲ་དག་བཟོད་པ་བས་ཡང་གི་དགེ་བ་ཟིག་མ་ག་རེད། དེ་རེད་ནི་མི་དག་ད་དེ་ཁ་རྩོད་སྐྱེ་འགྱོ་མ་འདུག་དོན་དག་མེད། འོ་དེ་ག་སླར་ཡང་དེ་ཉིད་ཀྱི་ཡོན་ཏན་བརྗོད་པ་རྒྱལ་སྲས་ལག་ལེན་ཡིན་ཟེར་འདྲ་དག་རབ་ན་དག་ད་དེའི་ཡོན་ཏན་བརྗོད་དགོས་ནི་རེད། དག་རེད། དེ་ཡོན་ཏན་ཟིག་ཅང་ཡོད་ནོ་ཅང་ངས་མི་གོ་གི། དག་ཡོན་ཏན་ཟིག་ངས་བརྗོད་ན་ཆོག་གི། ད་ཡོན་ཏན་ཟིག་ངས་མི་ལག་ཅང་མི་རིག་གི་ཟེར་ནས་ན་ད་མ་རིག་ན་ཁ་རོག་སྡོད་ད་སྡོད། དག་དེ་བས་གནས་སྐབས་སུ་ཅང་མ་ཟེར་ཡི་དག་རེད། ཡོན་ཏན་བརྗོད་པ་རྒྱལ་སྲས་ལག་ལེན་ཡིན་གསུངས་པ་གི་དག་རེད། ད་དེའི་ཡན་ཆོད་དེ་དག་ད་རེད། དག་མི་འདོད་པའི་ཆོས་བཞི་དག་དེ་ད་རེས་འདི་ལམ་འདི་ཁྱེར་བ་རེད། དག་ད།